དམ་པ་སྒམ་པོ་ཡི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་41པ། དྲང་སྲོང་ཁྲ་བོ་ལ་བསྟོད་པས། ཚོང་བ་མང་བོ་དང་འཕྲད་པ་ལ་དྲིས་པས། གཉའ་ནང་བའི་ཚོང་དཔོན་ཟླ་བ་བཟང་བོ་ཟེར་བ་ཞིག་ན་རེ། རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཞེས་བྱ་བ། བོད་གངས་ཅན་གྱི་ཁྲོད་ན་སྒྲ་ཆེ་བའི་བླ་མ་གྲུབ་ཐོབ་སྟེ། ད་ལྟ་སྤྲིན་ཆུང་བར་ན་བཞུགས་ཟེར་བས། དེར་རྗེ་བཙུན་དང་དངོས་སུ་མཇལ་སྙམ་བྱེད་པ་བྱུང་སྟེ། དགའ་ཆེས་ཏེ་ཚོང་དཔོན་གྱི་མགུལ་ནས་འཁྱུད་དེ་སྤྱན་ཆབ་མང་དུ་བསིལ། དེ་ནས་ལམ་དྲིས་ཏེ་དིང་རིའི་ས་ཕྱོགས་སུ་ཕེབས་པ་དང་། ཐང་ཆེན་པོ་ཞིག་གི་དཀྱིལ་ན་ངལ་སྟེགས་ཤིག་འདུག་པ་དེར་ཉལ་མཛད་པས། ཁ་སང་ནས་བྱས་ཀྱང་མ་སོད། སྐུ་དུབ་པའི་སྟབས་ཀྱིས་རླུང་ཁམས་དྲག་པོ་ཞིག་གཡོས་པས་ཐུགས་དྲན་མེད་དུ་སོང་། ངལ་སྟེགས་ཀྱི་ཁ་ནས་ལྷུང་། ནམ་ཕྱེད་ཚུན་དྲན་པ་མ་རྙེད། ཐུགས་དྲན་རྙེད་པ་དང་སྐྱག་རྩིག་ནས་རྐང་མཐིལ་བར་ལ་མི་ན་བ་སྤུ་ཙམ་ཡང་མི་འདུག། ཞལ་སྐྱེམ་པ་ལ་ཆུ་སྟེར་མཁན་ཡང་མེད་པས་ཉིན་ཞག་གཉིས་ལུས། དེར་ཐུགས་དགོངས་ལ་ང་སྐྱེ་བ་འདིར་རྗེ་བཙུན་དང་མ་མཇལ་གྱི་སྟེང་ལ། ཕྱི་མ་རྗེ་བཙུན་གང་དུ་བཞུགས་པའི་ཞབས་དྲུང་དུ་སྐྱེས་ཏེ། ཐུགས་ཡིད་གཅིག་ཏུ་འདྲེས་པར་ཤོག་ཅེས་སྨོན་ལམ་དང་། འདི་ཕྱི་བར་དོ་གསུམ་དུ་རེ་ས་རྗེ་བཙུན་མིན་པ་མེད་ཅེས་སྤྱན་ཆབ་མང་བོ་བསིལ་ཞིང་། གསོལ་བ་ཕུར་ཚུགས་སུ་བཏབ་བོ། དེ་ནས་ཉིན་གཅིག་ཞལ་ཡས་པའི་སྟོན་པ་བཀག་སྡོམ་པ་ཞིག་བྱུང་སྟེ། ཁྱེད་གང་དུ་གཤེགས་པ་ཡིན་གསུངས་པས། ང་བྲན་གྱི་ཕྱོགས་སུ་རྗེ་བཙུན་མི་ལའི་ཞལ་དུ་འགྲོ་བ་ཡིན་ཟེར་བས། འོ་ན་བདག་ཀྱང་དེ་ཕྱོགས་སུ་འགྲོ་བ་ཞིག་ལེགས་ཏེ་གསུངས་པས། ཁོང་ན་རེ། ཁྱོད་སྙུན་གཞི་ཞིག་གིས་ཐེབས་པ་མ་ཡིན་ནམ་ཟེར་བས། བདག་ཁམས་ཤིག་ཀྱང་མ་བདེ། ཁ་ཡང་སྐོམ་པས་ཁྱེད་ཀྱིས་ཆུ་ཞིག་སློང་དང་གསུངས་པས། ཁོང་གིས་ཆུ་ཕོར་གང་ལ་ཞིབ་བཏབ་ནས་དྲངས་པས། སྐུ་ཁམས་བདེ་སོང་སོང་སྟེ་ཁོང་དང་འགྲོགས་ནས་བྱོན་ནོ། དེའི་ཚེ་རྗེ་བཙུན་བློ་བདེ་བཀྲ་ཤིས་སྒང་ན་ཆོས་གསུང་བའི་ཚེ། རེས་དགོངས་པ་ལ་བཞུགས། རེས་བཞད་མོ་མཛད་ཅིང་འདུག་པ་ལས། དྲིན་པའི་ཡོན་བདག་མོ་མཛེས་སེ་ཞེས་བྱ་བ། མཚན་ལྡན་མ་ཞིག་ཡོད་པ་དེས། རྗེ་བཙུན་ཆོས་གསུང་འཕྲོ་ལ་རེས་དགོངས་པ་ལ་བཞུགས། རེས་བཞད་མོ་མཛད་པ་དེ། སྐལ་ལྡན་གྱི་སློབ་མ་ལ་ཡོན་ཏན་སྐྱེ་བ་ཆེན་པ་ལགས་སམ། སྐལ་ལྡན་གྱི་སློབ་མ་ལ་ལོག་རྟོག་སྐྱེ་བ་ཆེན་པ་ལགས་ཞེས་པས། ངས་སྐལ་ལྡན་དང་སྐལ་མེད་ལ་སྐྱོན་ཡོན་སྐྱེ་བ་གང་ཡང་མ་མཐོང་གསུངས། འོ་ན་རྗེ་བཙུན་བཞད་པའི་རྒྱུ་མཚན་ཅི་ལགས་ཞེས་པས། ངའི་བུ་དབུས་པ་སྟོན་པ་དེ། དིང་རིའི་ས་ཕྱོགས་ཀྱི་ངལ་སྟེགས་ཤིག་གི་འགྲམ་ན་སླེབས་འདུག་སྟེ། ལུས་ཐམས་ཅད་ན་ཞིང་བླ་མ་རྗེ་བཙུན་མཁྱེན་ཟེར། དད་གུས་ཆེན་པོའི་ངང་ནས་མཆི་མ་མང་བོ་འདོན་ཞིང་འདུག། དེ་ལ་སྙིང་རྗེ་བ་ཞིག་བྱུང་ནས་ཏིང་ངེ་འཛིན་གྱི་བྱིན་རླབས་བྱས། དགའ་བ་ཞིག་ཀྱང་བྱུང་སྟེ་དགོད་པ་ཡིན་གསུངས། རྗེ་བཙུན་ཡང་སྤྱན་ཆབ་བསིལ་ཞིང་འདུག་པ་ལས། འོ་ན་རྗེ་བཙུན་གྱི་དྲུང་དུ་ནམ་བྱེད་པར་གདའ་ཞེས་པས། སང་ནངས་ཚུན་ལ་སླེབས་ཆི་གསུངས། སྐྱེས་བུ་དེ་དང་བདག་ཅག་རྣམས་མཇལ་བའི་སྐལ་བ་ཆེས་སམ་ཞེས་པས། སྐལ་བ་ཡོད་དོ། དེའི་གདན་ཐོག་མར་སའི་རྣམ་པ་དེ། ཏིང་ངེ་འཛིན་གྱི་མཚོ་རུ་འདུག། དེའི་འབྱར་ན་སའི་བྱེ་བ་དེ་བདེ་ཆེན་ཐར་བའི་གནས་སུ་ངེས་དྲང་བར་འདུག་གསུངས། དེ་ནས་རྗེ་ཉིད་དང་བཀག་སྡོམ་བྱ་ཡུལ་བ་ཚོང་འདུས་གདང་མར་ཕེབས་ནས། ཡོན་བདག་མོ་ཞིག་ཐག་འཐག་ཅིང་འདུག་པས་ཐག་མགོར་བཞུགས་ཏེ། ས་ཕྱོགས་འདི་ན་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཞེས་བྱ་བ་བཞུགས་ཟེར་བ། གང་ན་བཞུགས་གསུངས་པས། ཡོན་བདག་མོ་ན་རེ། ཁྱོད་གང་ནས་བྱོན་ཟེར། བདག་ཉི་མ་དབུས་ཀྱི་རྒྱལ་ཁམས་ནས་རྗེ་བཙུན་ལ་གཏད་ཡོང་བ་ཡིན་གསུངས་པས། འོ་ན་བདག་གིས་འཚོ་བ་དྲང་གིས་ནང་དུ་འབྱོན་པར་ཞུ་ཟེར། ནང་དུ་གདན་དྲངས་ནས། ཇ་བར་ལ་སོགས་པའི་ཞབས་ཏོག་གྱ་ནོམ་པ་བྱས། དེར་ཡོན་བདག་མོ་ན་རེ། ཁྱེད་འབྱོན་པ་རྗེ་བཙུན་ཆེན་པོའི་སྔ་མོ་ནས་མཁྱེན་ཏེ། མ་འོངས་ལུང་བསྟན་ཀྱང་གསུངས། ཁར་སང་ནས་དིང་རིའི་སྐུ་ཉེ་བ་ཡང་གཟིགས་ནས། ཏིང་ངེ་འཛིན་གྱི་བྱིན་རླབས་ཀྱང་མཛད། བདག་གིས་མཇལ་ན་བྱེད་པར་ཞུ་ཟེར་བས། དེའི་ཐུགས་དགོངས་ལ། དེ་ཀ་ཡིན། ང་བླ་མས་བྱིན་གྱིས་བརླབས་པས་མ་ཤི་བ་དང་། ང་ཡོང་བ་ཆོས་ལུགས་ཀྱིས། ང་ལས་ཅན་གྱི་སློབ་མ་ཡིན་པར་འདུག་བསམ། ཐུགས་རྒྱལ་ཅུང་ཟད་སྐྱེ་བ་རྗེ་བཙུན་གྱིས་དགོངས་ནས། ང་རྒྱལ་གཅོག་པའི་ཕྱིར། ཟླ་བ་ཕྱེད་ཀྱི་བར་མཇལ་སྐབས་མ་གནང་བར། སེ་བོན་སྟོན་པས་ཕྲུ་བ་དང་ཤིང་བཅད་ནས་བྲག་སྐྱིབས་ཤིག་ཏུ་བཞུགས། དེ་ནས་ཡོན་བདག་མོའི་བུ་མོས་མཇལ་ན་བྱས་ཏེ། རྗེ་བཙུན་གྱི་དྲུང་དུ་བྱོན་པས། རྗེ་བཙུན་གྱིས་རས་ཆུང་བ་དང་ཞི་བ་འོད་གཉིས། རྗེ་བཙུན་རང་གི་སྐུར་བྱིན་གྱིས་བརླབས་ནས་བཞུགས་འདུག་པ་ལ། འདི་ཡིན་ཟེར་ས་མ་རྙེད་པས། རས་ཆུང་ངས་རྗེ་བཙུན་དབུ་མའོ་ཞེས་མཛུ་གུ་བཙུགས་ཚེ། རྗེ་རིན་པོ་ཆེས་ཀྱང་དབུ་མ་ལ་གསེར་སྲང་16་གི་མཎྜལ་དང་གྱོས་དུམ་གཅིག་ཡོད་པ་ཡང་ཕུལ་ནས། དབུས་ཕྱོགས་ནས་ཡོང་ལུགས་ལ་སོགས་པ་ཞིབ་པར་ཞུས་སྟེང་། རྗེ་བཙུན་རང་གི་རྣམ་ཐར་ཞིག་ཀྱང་གསུང་དུ་གསོལ་ཞུས་པས། རྗེ་བཙུན་ཆེན་པོ་རེ་ཞིག་སྤྱན་ཟུམ་མེ་བཞུགས་པའི་མཐར། མཎྜལ་གྱི་དབུས་ནས་གསེར་ཐིགས་པ་གཅིག་ནམ་མཁའ་ལ་བསྐྱུར་ནས། མར་པ་ལྷོ་བྲག་པ་ཁྱོད་ཅིག་གསུངས་པས། ནམ་མཁའ་ལས་སྒྲ་དང་འོད་ལ་སོགས་པ་བསམ་གྱིས་མི་ཁྱབ་པ་བྱུང་ངོ་། དེ་ཚེ་རྗེ་བཙུན་ལ་ཆང་ཐོད་ཕོར་གང་གི་གསོལ་འཕྲོ་འདུག་པ་འདི་འཐུང་གསུངས་གནང་བས། དགེ་སློང་གི་ཆ་ལུགས་ཡིན་པ་དང་འཁོར་མང་དུ་འདུག་པས་ལེན་མ་ནུས་པ་ལ། རྗེ་བཙུན་གྱི་ཞལ་ནས་རྣམ་རྟོག་མ་མང་བར་འཐུང་གསུང་བ་དང་། རྟེན་འབྲེལ་འཆུགས་ཀྱི་དོགས་ནས་ལྷག་མ་མ་ལུས་པར་གསོལ་བས་བརྒྱུད་པ་ཟིན་ཀྱང་། གདམས་ངག་མ་ལུས་པའི་སྣོད་དང་ལྡན་པར་མཁྱེན་ནས། ཁྱེད་ཀྱི་མིང་ནི་ཅི་ཡིན་གསུངས། བསོད་ནམས་རིན་ཆེན་ཟེར་བ་ལགས་ཞུས་པས། བསོད་ནམས་ཚོགས་ཆེན་བསགས་པ་ལས་བྱུང་། བསོད་ནམས་ཀུན་གྱི་རིན་པོ་ཆེ། བསོད་ནམས་ཚོགས་ཆེན་བསགས་པ་ལས་བྱུང་། སེམས་ཅན་ཀུན་གྱི་རིན་པོ་ཆེ། ཞེས་ལན་གསུམ་གསུངས་སོ། དེ་ཚེ་རྗེ་བཙུན་གྱི་ཐུགས་ལ། ངའི་བུ་འདིའི་མིང་ཐོས་པས་ཀྱང་འཁོར་བ་ལས་ཐར་བ་ཞིག་ཡོད་པར་འདུག་དགོངས་ཏེ་ཁར་མ་བསྟུན་སོང་། དེ་ནས་དབུས་པ་སྟོན་པ་ལ་རྗེ་བཙུན་གྱི་ཞལ་ནས། ང་ལ་དད་ནས་འདིར་ཡོང་བ་ངོ་མཚར་ཆེ། ཁྱོད་ཀྱི་གསེར་དང་ཇ་ང་མི་འདོད། ངའི་རྣམ་ཐར་འདི་ལྟར་ཡིན་གསུངས། རས་ཆུང་བ་དང་ཞི་བ་འོད་ཀྱིས་རམ་འདེགས་ཏེ། སྣ་ལེན་གྱི་མགུར་འདི་གསུངས་སོ། སྤྲོས་མེད་ཆོས་སྐུའི་ནམ་མཁའ་ལ། འགག་མེད་ཐུགས་རྗེའི་སྤྲིན་བསྡུས་ཏེ། ལས་ཅན་སྐྱབས་གྱུར་འགྲོ་བའི་མགོན། དྲིན་ཅན་མར་པའི་ཞབས་ལ་འདུད། བུ་གཡས་ན་འདུག་པའི་རས་ཆུང་དང་། གཡོན་ན་འདུག་པའི་ཞི་བ་འོད། གཡས་རམ་ཐག་ལ་གཡོན་རམ་སྐྱོར། གླུ་འདི་ལ་ལྷ་རྗེས་གསན་པར་ཞུ། དཔལ་དྲི་མ་མེད་པའི་ཞིང་ཁམས་སུ། མི་ང་དང་ང་ཟེར་མང་ལགས་ཀྱང་། ཡུལ་རྒྱ་གར་དབུས་ན་སྒྲ་ཆེ་ཞིང་། ཉི་ཟླ་ལྟ་བུར་གསལ་བ་དེ། ནཱ་རོ་མཻ་ཏྲི་རྣམ་གཉིས་ལགས། ཕ་གྲུབ་ཐོབ་གཉིས་ཀྱི་ཐུགས་རྗེའི་སྲས། དུས་གསུམ་སངས་རྒྱས་ཅི་འདུས་པ། སྒྲ་བསྒྱུར་མར་པ་ལོ་ཙཱ་དེ། དཀྱིལ་འཁོར་གཙོ་བོ་ཡིན་པའི་ཕྱིར། སྐལ་ལྡན་ཡིད་དབང་འཕྲོག་བྱེད་པའི། སྙན་པ་དཔའ་བོ་མཁའ་འགྲོས་བརྗོད། དེ་དུས་ཁོ་བོས་མ་བཟོད་དེ། འབད་རྩོལ་དྲག་པོས་སྤྱན་སྔར་ཕྱིན། མཇལ་མ་ཐག་ཏུ་དགའ་བདེ་ཐོབ། ཞབས་ཀྱི་པདྨོ་ལ་བརྟེན་ནས། ཚེ་འདིར་སངས་རྒྱས་ཐོབ་པ་ཡི། གདམས་ངག་ཟབ་མོ་གནང་དགོས་ཞུས། ཕ་སངས་རྒྱས་ཁོང་གི་ཞལ་ནས་ཀྱང་། ཚེ་འདིར་འཁོར་བའི་རྒྱུན་གཅོད་པའི། མཚོན་ངར་མ་ལྟ་བུའི་གདམས་ངག་ཅིག། ནཱ་རོའི་ཐུགས་རྗེས་ཡོང་ངོ་གསུངས། བདག་དབུལ་བས་ཟང་ཟིང་མ་མཆིས་ཏེ། སྒོ་གསུམ་འབད་ནས་ཐུགས་དམ་སྐོང་། དུས་གསུམ་མཁྱེན་པའི་ཐུགས་རྗེ་ཡིས། བདག་གི་ལྷག་བསམ་མཁྱེན་པའི་ཕྱིར། བརྩེ་བ་ཆེན་པོས་ཉེར་དགོངས་ནས། བཀའ་བབས་བཞི་ཡི་གདམས་ངག་རྣམས། ཁྲིད་ལྷག་ཆད་ཡོད་རེ་གསུངས། དབུ་སྙུང་བཞེས་ཏེ་གནང་ནས་ཀྱང་། ད་ལྟའི་བསྟན་པའི་སྙིགས་མ་ལ། ཚེ་ལ་ལོང་མེད་རྐྱེན་མང་བས། ཁྱོད་ཤེས་བྱའི་བྱིན་ལ་མ་ཤོར་བར། སྒྲུབ་པ་སྙིང་པོར་ལོངས་ཤིག་གསུངས། ངས་བླ་མའི་བཀའ་དྲིན་བབས་པའི་ཕྱིར། འཆི་བའི་འཇིགས་པས་ལྕག་བཏབ་ནས། བརྩོན་འགྲུས་དྲག་པོས་བསྒོམས་པའི་མཐུས། ལྟས་ངན་རྣམ་རྟོག་གཡང་དུ་ཁུག། དུག་གསུམ་རང་མཚང་རིག་པའི་ཕྱིར། སྐུ་གསུམ་ལྷུན་གྲུབ་ངོ་འཕྲོད་པའི། བརྒྱུད་པའི་བྱིན་རླབས་ཉམས་རྟོགས་རྣམས། སྐལ་ལྡན་རྣམས་ལ་འཕོ་བའི་ཕྱིར། ཟབ་དགུ་འདུས་པའི་གདམས་ངག་རྣམས། སྟོན་པ་ཁྱོད་ལ་སྟེར་བས་ན། ཉམས་སུ་ལོངས་ལ་བསྟན་པ་སྤེལ། ལྷ་རྗེའི་ཐུགས་ལ་དེ་ཕྱོགས་ལ། མ་རང་ལྷོད་ལ་བཞུགས་པར་ཞུ། ལྷ་རྗེའི་ཐུགས་ལ་དེ་ཕྱོགས་ལ། མ་རང་ལྷོད་ལ་བཞུགས་པར་ཞུ། ང་རྣལ་འབྱོར་གྱི་རྣམ་ཐར་དེ་བཞིན་ལགས། གླང་མོ་ཞིབ་རྒྱས་ཁད་ཀྱིས་བྱེད། གསེར་དང་མི་རྒན་བློ་མི་མཐུན། ཇ་སྐོལ་བའི་ཐབས་ཆེ་བདག་ལ་མེད། ཁྱེད་བཀའ་བརྒྱུད་ཀྱི་བསྟན་པ་འཛིན་འདོད་ན། ང་སྤྱོད་དེ་ལ་ང་བཞིན་སྒོམ། གླུ་དེ་ལ་སྟོན་པའི་དྲིན་ལན་མཛོད། ཅེས་གསུངས་ནས། དེ་ལ་སྟོན་པའི་ཕྱག་ལེན་བྱེད་པ་ཡིན་གསུང་བ་ལ། རྗེ་ཉིད་ཀྱིས་ཇ་བསྐོལ་ནས་ཞུས་པས་ཉེ་ཉེ་མཛད་ཞུས་ཏེ། རས་ཆུང་བ་རྣམས་ལ་སྟོན་པའི་ཇ་ལན་འཇལ་བས། ཇ་ཐོས་ཤོག་གསུངས། ཐོས་བྱུང་བ་རྣམས་བསྐོལ་ནས། དེ་ལ་རྡོར་དགོས་གསུངས། རྗེ་བཙུན་གྱིས་ཆབ་གསོལ་བས། རོ་མཆོག་བརྒྱ་དང་ལྡན་པ་བྱུང་ངོ་། དེ་ནས་ཞ་ཡི་བ་དེས་རྗེ་བཙུན་ལ་བྱིན་རླབས་དང་ཆོས་འབྲེལ་ཞུ་བ་ལ་རྗེ་བཙུན་གྱི་ཞལ་ནས། བྱིན་རླབས་ཆགས་པའི་རྟེན་ཅི་ཡོད་ཅིག་ཕུལ་གསུངས་པས། བདག་ལ་འབུལ་རྒྱུ་ཅི་ཡང་མེད་ཟེར་བ་ལ། རྗེ་བཙུན་གྱི་ཞལ་ནས། ཁྱོད་ཀྱི་ལུས་ལ་གསེར་མང་པོ་སྦས་ནས་ཅི་ཡང་མེད་ཟེར་བ་ངོ་ཚ་བ་ཡིན། ལར་དད་པ་མེད་པའི་བྱིན་རླབས། ངེས་ཤེས་མེད་པའི་གདམས་ངག་གིས་ཅི་བྱེད། དེ་བས་ཁྱོད་དཔའ་བོར་ཚོང་དོན་དུ་གཉེར་བ་འདུག་པས་སོང་། བར་ཆད་མེད་པར་བྱའོ་གསུངས། རྗེ་དེ་ཉིད་ཀྱི་ཐུགས་དགོངས་ལ། རྗེ་བཙུན་གྱི་དྲུང་དུ་གཡོ་སྒྱུ་མི་ཤོང་བར་འདུག་པས་ རིག་པ་སྒྲིམ་དགོས་པར་འདུག་སྙམ་པ་དང་། སངས་རྒྱས་ཀྱི་འདུ་ཤེས་དང་མི་འབྲལ་བར་གྱུར་ཏོ། དེ་ནས་རྗེ་བཙུན་གྱི་ཞལ་ནས། དབུས་པ་སྟོན་པ་ཁྱོད་ཀྱིས་སྔར་དབང་ཐོབ་བམ་མ་ཐོབ་གསུང་བ་ལ། སྔར་བླ་མ་རྣམས་ལ་དབང་དང་གདམས་ངག་ཐོབ་ཚུལ་རྣམས་དང་། རང་གི་རྒྱུད་ལ་ཏིང་ངེ་འཛིན་ཡོད་ཚུལ་ཞུས་པས། རྗེ་བཙུན་གྱི་ཞལ་ནས་ཧ་ཧ། བྱེ་མ་བཙིར་བ་ལ་མར་ཁུ་མི་ཡོང་། ཡུངས་ཀར་ལ་མར་ཁུ་ཡོང་བ་ཡིན། ངས་གཏུམ་མོ་ཨ་ཐུང་སྒོམ་དང་། ད་གཟོད་སེམས་ཀྱི་ངོ་བོ་མཐོང་ཡོང་གི། དེ་སྒོམ་པ་ལ་སྔར་གྱི་དབང་བསྐུར་རྣམས་ཀྱིས་གོ་མི་ཆོད་པ་མིན་ཏེ། རྟེན་འབྲེལ་གྱི་ཆེ་བ་ཡིན་པས་ང་རང་གི་ལུགས་ཀྱི་བྱིན་རླབས་བྱེད་དགོས་གསུངས། སྙན་བརྒྱུད་ཀྱི་ལུགས་སུ་སིནྡྷུ་རའི་དཀྱིལ་འཁོར་ལ་བརྟེན་ནས་ཕག་མོའི་བྱིན་རླབས་མཛད། དེ་ནས་གདམས་ངག་གནང་སྟེ་བསྒོམས་པས་ཉམས་བཟང་བོ་འཁྲུངས་ཏེ། སྔར་གྱི་བླ་མ་རྣམས་ཀྱི་གསུང་རྗེས་སུ་དྲན་པས། ལྟ་སྒོམ་སྤྱོད་པ་ལ་རྟོག་དཔྱོད་མང་དུ་ཤར་ནས། རྗེ་བཙུན་ལ་དོགས་པ་གཅོད་ཕྱིར། ལྟ་སྒོམ་སྤྱོད་པའི་གནད་རྣམས་ཞུས་པས། རྗེ་བཙུན་གྱིས་དོགས་པ་ཀུན་བསལ་བའི་མཐར། སྤྱིར་གསང་སྔགས་སྒོས་སྒྲུབ་བརྒྱུད་འདིའི་ཆེ་བ་བརྗོད་ནས་མགུར་འདི་གསུངས་སོ། ལྟ་བ་ཡིན་པར་ངེས་ཀྱི་རང་གི་སེམས་ལ་ལྟོས། སེམས་ལས་གཞན་དུ་ལྟ་བ་བཙལ་བ་ན། ཀྱད་ཀྱི་ནོར་ཚུལ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། སྒོམ་པ་ཡིན་པར་ངེས་ཀྱི་བྱིང་རྒོད་སྐྱོན་མ་བསལ། སྒོམ་པ་བྱིང་རྒོད་སྐྱོན་ནི་བསལ་བ་ན། ཉིན་པར་མར་མེ་འདག་པ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། སྤྱོད་པ་ཡིན་པར་ངེས་སོ་བླང་དོར་རེ་མ་བྱེད། སྤྱོད་པ་བླང་དོར་རེ་ནི་བྱེད་པ་ན། སྦྲང་མ་རྒྱ་རུ་ཆུད་པ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། དམ་ཚིག་ཡིན་པར་ངེས་ཀྱི་ལྟ་བའི་གདེང་ལ་ཞོག། སྲུང་མེད་དམ་ཚིག་གཞན་ནས་བཙལ་བ་ན། ཆུ་མགོ་གྱེན་ལ་ལོག་པ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། འབྲས་བུ་ཡིན་པར་ངེས་ཀྱི་སེམས་ལ་ངེས་ཤེས་སྐྱེད། ཐོབ་མེད་འབྲས་བུ་གཞན་ནས་བཙལ་བ་ན། སྦ་བ་གནམ་དུ་མཆོང་བ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། བླ་མ་ཡིན་པར་ངེས་ཀྱི་རང་གི་སེམས་ལ་དྲིས། སེམས་ལས་གཞན་པའི་བླ་མ་བཙལ་བ་ན། དེ་ཡིས་རང་སེམས་སྤང་བ་འདྲ་བོ་འོང་གིས་ལྷ་རྗེ་སྟོན་པ་བ། དེས་ན་སྣང་བ་ཐམས་ཅད་རང་གི་སེམས་སུ་འདུས་པར་གདའ་བོ་འོང་གིས་ལྷ་རྗེ་སྟོན་པ་བ། ཞེས་གསུངས་པས། ཤིན་ཏུ་རྨད་སྙམ་སྙིང་རུས་བསྐྱེད་ནས་བསྒོམ་པ་ལ། ནུབ་དང་པོར་ཕུག་གི་མདོར་སྐྱུར་བུར་བསྒོམས་པས། བདེ་དྲོད་རང་འབར་ལ་སོང་། ནམ་ལངས་ལངས་གཉིད་དུ་སོང་བས། ལུས་རྡོ་བ་ལྟར་སོང་འདུག། དེ་ནས་ཞག་བདུན་བསྒོམས་པས་བདེ་དྲོད་རང་འབར་ལ་སོང་སྟེ། རྒྱལ་བ་རིགས་ལྔའི་ཞལ་མཐོང་། བླ་མ་ལ་ཞུས་པས། མིག་བཙིར་ནས་བལྟས་པས། ཟླ་བ་གཉིས་སུ་མཐོང་བ་དང་འདྲ། འབྱུང་བ་ལྔའི་རླུང་ཟིན་པ་ཡིན། སྐྱོན་དང་ཡོན་ཏན་གང་ཡང་མིན་གསུངས། ཡོན་ཏན་མིན་གསུངས་ཀྱང་བྲོད་པ་སྐྱེས་ནས་བསྒོམས་པས། ཟླ་བ་གསུམ་སོང་བའི་ཐོ་རངས་ཁ་ཅིག་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་འདིར། འཁོར་ལོ་བསྐོར་བ་ལྟར་འཁོར་ཞིང་འདུག་པས། སྟོང་གཅིག་མང་བོ་ཞིག་འགྱེལ་ནས་ཡུན་རིང་ཞིག་བརྒྱལ་བར་གྱུར། དེ་ནས་བླ་མ་ལ་ཞུས་པས། རོ་རྐྱང་གཉིས་ཀྱི་རླུང་འདི་ལྟར་འཇུག་པ་ཡིན། སྐྱོན་ཡོན་གང་ཡང་མིན་སྒོམ་གསུངས། ཡང་སྔ་དྲོ་གཅིག་སྣང་བ་ཐུགས་རྗེ་ཆེན་པོས་ཐེམ་བུར་ནེ་བུར་དུ་འདུག་པ་ལ། ཟླ་བའི་དཀྱིལ་འཁོར་རེ་རེ་དབུ་ཐོག་ན་འདུག་པ་མཐོང་། བླ་མ་ལ་ཞུས་པས། ལྕགས་རྩིག་བདེ་ཆེན་གྱི་འཁོར་ལོ་ཐིག་ལེ་འཕེལ་བ་ཡིན། སྐྱོན་ཡོན་གང་ཡང་མིན་སྒོམ་གསུངས། ཡང་སྲོད་གཅིག་ལ་དམྱལ་བ་ཐིག་ནག་མཐོང་བས་རྐྱེན་བྱས་ནས། སྙིང་སྟོད་དུ་འཚང་བས་སྙིང་རླུང་དྲག་པོ་བྱུང་། བླ་མ་ལ་ཞུས་པས། སྒོམ་ཐག་ཐུང་བས་རྩ་བཅང་བ་ཡིན། ཅུང་ཟད་རིང་དུ་གྱིས། གྱེན་རྒྱུའི་རླུང་ཟིན་པ་ཡིན་ཏེ་སྐྱོན་ཡོན་གང་ཡང་མིན། སྒོམ་གསུངས། ཉིན་ཞིག་འདོད་ལྷ་རིགས་དྲུག་གི་ལྷ་རྣམས་གསལ་བོར་མཐོང་བས། གོང་མའི་འོག་མ་ལ་བདུད་རྩིའི་ཆར་འབེབས་ཤིང་འདུག། ལྷ་རྣམས་ངོམས་ཤིང་ཚིམ་ནས་འདུག་པ་ལ། བདག་གི་མ་སྐོམ་གྲིར་འཁྱིལ་ཞིང་འདུག་པ་ཞིག་མཐོང་། བླ་མ་ལ་ཞུས་པས། བདུད་རྩི་འབབ་པ་དེ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རོ་རྐྱང་གཉིས་ཀྱི་ཐིག་ལེ་འཕེལ་བ་ཡིན། མ་སྐོམ་པ་དེ་བདུད་དེའི་ཁ་མ་བྱེ་བ་ཡིན་པས། འཕྲུལ་འཁོར་འདི་ཚོ་གྱིས་དང་གསུངས། འཕྲུལ་འཁོར་བཙན་ཐབས་ཀྱིས་འདག་ཚོགས་ནང་ནས་ཟླ་བ་གཅིག་བྱས་པས། ལུས་འཕར་བ་དང་འདར་བ་དང་དཀྲུག་འདོད་པ་རྒྱུན་ཆད་མེད་པ་དང་། རང་དབང་མེད་པར་ཁས་འདེབས་འདོད་པ་བྱུང་། འདྲེ་ཡིན་ནམ་སྙམ་བླ་མ་ལ་ཞུས་པས། སྙིང་ག་ཆོས་ཀྱི་འཁོར་ལོ་ཐིག་ལེས་གང་བ་ཡིན། འཕྲུལ་འཁོར་འཕྲོ་མ་གཅོད་པར་འབད་པ་བསྒོམ། སྐྱོན་ཡོན་གང་ཡང་མིན་གསུངས། དེ་ནས་ཁ་ཟེར་ཁྱེར་མི་དགོས་པ་བྱུང་། ཉིན་ཞིག་བཙལ་ན། མདུན་གྱི་ནམ་མཁའ་ཉི་ཟླ་གཉིས་གཟོས་ཟིན་འདུག། གཟའ་དེ་རྟ་རྔ་ཕྲ་མོ་གཉིས་སུ་འདུག། བླ་མ་ལ་ཞུས་པས། བདུད་ལྟར་རོ་རྐྱང་གི་རླུང་འཚུབ་པ་ཡིན་ཏེ། སྐྱོན་ཡོན་གང་ཡང་མིན། ལར་ཕོ་རྒོད་རང་འདུག་ད་ནི་ད་ནི་བྱ་བ་ལན་གསུམ་གསུངས། དེ་ནས་བྲག་དེར་བསྒོམས་པས། ཟླ་བ་གཅིག་ན། ཀྱེ་རྡོར་དམར་པོའི་དཀྱིལ་འཁོར་གཅིག་མཐོང་། བླ་མས་ད་ནི་ད་ནི་བྱ་བ་དེ་ཡི་དམ་གྱི་ལྷ་འདི་ཡིན་པར་འདུག་སྙམ་ནས་ཞུས་པས། སྙིང་ག་ཆོས་ཀྱི་འཁོར་ལོ་མ་ལས་ཐོབ་པའི་རཀྟ་བརྟན་པ་ཡིན། སྐྱོན་ཡོན་གང་ཡང་མིན། ཤུགས་ཕྱུང་ལ་སྒོམ་གསུངས། ཡང་འབད་དེ་བསྒོམས་པས། ཉིན་གཅིག་ཙ་ན། བདེ་མཆོག་ལི་ཡི་བའི་རྐང་རུས་ཀྱི་དཀྱིལ་འཁོར་གཅིག་མཐོང་། བླ་མ་ལ་ཞུས་པས། ལྟེ་བ་སྤྲུལ་པའི་འཁོར་ལོ་ཐིག་ལེས་གང་བ་ཡིན། སྐྱོན་ཡོན་གང་ཡང་མིན་སྒོམ་གསུངས། དེ་ནས་འབད་དེ་བསྒོམས་པས། ཞག་14་སོང་ཙ་ན། མཚན་གང་བདག་གི་ལུས་འདི་ནམ་མཁའི་ཁམས་ཙམ་དུ་སོང་ནས་འདུག་སྐྱ་གཙུག་ནས་རྐང་མཐིལ་ཡན་ལ། འགྲོ་བ་རིགས་དྲུག་གི་སེམས་ཅན་རྣམས་འདུག་པ་ལ། ཕལ་ཆེར་འོ་མ་འབབ་ཞིང་འཐུང་གིན་འདུག་ལ་ལས་སྐར་མ་ལས་འོ་མ་བཞེས་ནས་འཐུང་གིན་འདུག་གང་ནས་བྱུང་ཆ་མེད་པའི་འུར་དང་གི་སྒྲ་ཆེན་པོས་དུས་རྒྱུན་དུ་ཡོང་ཞིང་འདུག་ནམ་ལངས་ནས་སྒོམ་ཐག་གྲོལ་བས་མེད་པར་སོང་། བླ་མ་ལ་ཞུས་པས། ལུས་ཀྱི་རྩ་3000་གྱིས་མི་ཆོད་པའི་ནང་དུ། ལུས་རླུང་གིས་ཐིག་ལེ་འཁྲིད་པ་ཡིན་ཏེ། རླུང་དེ་ཡེ་ཤེས་ཀྱི་རླུང་དུ་བསྒྱུར་ཚར་བར་གདའ་གསུངས་ནས། མཆོག་གི་གཏུམ་མོ་གང་ནས་བསྒོམས་པས། ཉིན་གཅིག་ན་ལུང་བ་ཐམས་ཅད་དུད་པས་གང་ནས་འདུག་ཕྱི་དྲོ་སོང་ནས་མུན་ནག་ཏུ་སོང་འདུག་ལམ་མ་རྙེད་པར་ལུང་བ་འགྲོ་འགྲོ་བྱས་ནས་བླ་མའི་སྤྱན་སྔར་ཕྱིན་པས། བླ་མའི་ཞལ་ནས་ཅི་ཡང་མི་སྟོ། ངོ་རེ་སྡོད་ལ་སྒོམ་དང་གསུངས་ཏེ། སྟེང་གི་གེགས་སེལ་དེ་གནང་བས་ནམ་ལངས་པ་བཞིན་སོང་། དེ་ནས་ཡང་ནུབ་གཅིག་རང་གི་ལུས་འདི་ཤ་ཁྲག་མེད་པར་ཀེང་རུས་རྩ་མང་བའི་སྦྲེལ་ནས་འདུག་པ་མཐོང་། བླ་མ་ལ་ཞུས་པས། རླུང་རྩུབ་ཐལ་བ་ཡིན། འཇམ་པར་གྱིས་གསུངས། དེ་ནས་སྲོད་ལ་ཡི་དམ་གྱི་སྒོམ་བཟླས་བྱས། ནམ་གུང་བླ་མའི་རྣལ་འབྱོར་བསྒོམ་ཞིང་གསོལ་བ་མང་དུ་བཏབ། ཐོ་རངས་སྲོག་རྩོལ་གྱི་རླུང་བསྒོམ། སྐྱ་རེངས་ཤར་ཙ་ན་གཉིད་ཐུན་ཕྲན་ཙམ་ཞིག་སོང་བ་ལས། སྔར་འདྲིས་ཀྱི་བག་ཆགས་མེད་པའི་རྨི་ལམ་དུ་ལྟས་24་བྱུང་བས། དེར་ནད་སད་པ་དང་རྨི་ལམ་འདི་རྣམས་དགེའམ་མི་དགེ་དགོངས་ཏེ་རྟོག་པ་ཅུང་ཞིག་སྐྱེས་པ་ལས། ཡང་ཐུགས་དགོངས་བཏང་བས། ཡང་བླ་མ་རྗེ་བཙུན་སངས་རྒྱས་མངོན་སུམ་པ་ཐམས་ཅད་མཁྱེན་པ་བཞུགས་པ་ལ་ཞུས་པས། ཆོག་སྙམ་ནས། ཚ་བ་ཡང་མ་བསྐོལ་བར། དེ་ཀ་ལ་བཞེངས་ནས་བྱོན་པས། རྗེ་བཙུན་ཆུ་བོར་གྱི་བྲག་རྩ་ན། རས་འགའི་དབུ་ཕར་གཟིམས་ནས་བཞུགས་འདུག་པ་ལ་ཕྱག་ཕུལ་ནས། རྗེ་བཙུན་ལགས། བདག་ལ་དོ་གལ་ཤིན་ཏུ་ཆེ་བ་ཞིག་མཆིས། མ་གཟིམས་པར་བཞེངས་པར་ཞུ་ཞུས་པས། རྗེ་བཙུན་གྱི་ཞལ་ནས། ཁྱོད་ལ་རྣམ་རྟོག་ཅིག་སྐྱེས་འདུག་པ་དེ་ད་ནི་ངའི་ཉམས་ལ་ཤར་བྱུང་། ད་མི་བདེ་བ་ཅི་ཡོད་པར་ཞུས་ཤིག་གསུངས་པས། བླ་མ་རིན་པོ་ཆེ་ལ་རྨི་ལམ་གྱི་མཚན་ལྟས་རྣམས་སྙན་དུ་གསོལ་ཏེ། དེ་རྣམས་དགེ་མི་དགེ་ཅི་ལགས་ཞེས་དོན་མགུར་དུ་ཕུལ་བ། རྗེ་བརྟུལ་ཞུགས་སྤྱོད་པའི་རྣལ་འབྱོར་བ། ངོ་མཚར་རིགས་ཀྱི་ན་བཟའ་ཅན། ཡིད་བཞིན་ནོར་བུ་གཙུག་གི་རྒྱན། ཀུན་གྱིས་ཐོད་བཞིན་བཀུར་བའི་གནས། མཚན་མི་ལ་ཞེས་བྱར་ཡོངས་སུ་གྲགས། མཚན་དེ་ཡིས་སྙན་པའི་ཕྱོགས་རྣམས་ཁྱབ། དེ་དུས་ཁོ་བོ་སྤྲོ་བ་སྐྱེས། ཤར་སྐར་མ་སྨིན་དྲུག་འོག་ནས་སྙོགས། ལུས་ཚ་གྲང་ཡིད་ལ་མ་སྐྱེས་ཏེ། རྟག་ཏུ་ངུ་ཡི་རྣམ་ཐར་བཞིན། རྗེའི་རེ་བ་ཆེ་དང་རྣམ་འགྱུར་ཉམས། ལམ་རིང་དཀའ་བ་སྣ་ཚོགས་སྤྱད། སྡུག་བྱེད་དང་གཉིས་ཀྱི་ཞིང་ས་རུ། ལུས་སྲོག་ཡལ་བར་དུས་དོར་བྱས། འོན་ཀྱང་མོས་གུས་དྲག་པོའི་མཐུས། ཤར་ཕྱོགས་དཔལ་ལྡན་གྲོང་ཁྱེར་དུ། ཆོས་འཕགས་དངོས་སུ་ཞལ་གཟིགས་ལྟར། བཀྲ་ཤིས་སྒང་གི་གནས་མཆོག་ཏུ། ཕ་རྗེ་བཙུན་རེ་བ་ཆེ་དང་མཇལ། ཁོ་བོའི་བསམ་པ་མཐར་ཕྱིན་སྙམ། ཤིན་ཏུ་སྤྲོ་བའི་བ་སྤུ་ཡིས། ནོར་སྒྱུ་མའི་འབུལ་བ་མ་ཆེས་ཀྱང་། གཞི་འཁོར་བའི་ཆོས་ལ་ཞེན་པ་ལོག་ལམ་སྐྱེ་འཆི་གཉིས་ལ་འཇིགས་ཤིང་སྐྲག་འཇིག་རྟེན་སྣང་བ་བློ་ཡིས་བཏང་། སྒྲུབ་གློག་གཅིག་སྟེང་ནས་སྐྱེ་བ་དེ། རྗེ་ཁྱེད་ཀྱི་ཐུགས་རྗེའི་ལྕགས་ཀྱུས་བཟུང་། དེ་མི་བརྗེད་ཁོ་བོའི་སེམས་ལ་འཇོག་འབངས་སྤྱི་དོན་ཆེ་སོ་གུ་རུ་རྗེ། མདང་སྲོད་ལ་ཡི་དམ་བསྙེན་པར་བགྱིས། ནམ་གུང་རྗེ་ལ་གསོལ་བ་བཏབ། དེ་རྗེས་སྲོག་རྩོལ་རླུང་ལ་འབད། དགོང་ད་ནངས་སྐྱ་རེངས་ཐ་མ་ལ། གཉིད་ཐུར་ཕྲན་ཙམ་གཅིག་ཐལ་བའི་ཚེ། སྔར་འདྲའི་བག་ཆགས་མ་ཆེ་བའི། ཡ་མཚན་རྨི་ལམ་འདི་རྣམས་བྱུང་། དབྱར་ཞྭ་དར་གྱི་ཆ་ག་ཅན། མཚན་དམར་འོབས་ཀྱི་བད་ཀྱིས་བརྒྱན། དེ་ལ་རྒོད་ཀྱི་ལྡེམ་རུ་བཙུགས། མི་ཁོ་བོའི་མགོ་ལ་གྱོན་པ་མེད། གསུམ་ལམ་སྔོ་བའི་འགྱིང་བག་ཅན། ར་ཀན་འབུར་མགོ་ཆོ་ལོ་བཏབ། སྒྲོག་དངུལ་གྱི་ཨ་ལོང་ཆབ་མ་མཛེས། ལྷམ་དེ་འདྲ་ཟུང་གཅིག་གྱོན་པ་མེད། ཀི་ལིང་དར་དཀར་རེ་ཀི་ལ། གོང་སྐོར་གསེར་ཐག་མདོ་ལུང་རེ། ཚལ་གྱི་ཐིག་ཕྲན་འཛུམ་རིས་ཅན། གོས་དེ་འདྲ་ལུས་ལ་གྱོན་པ་མེད། སྨོན་བཟུང་རས་ཡུག་སྐེ་རགས་ལ། མེ་ཏོག་སྣ་ཚོགས་བཀྲ་བའི་རྒྱན། མུ་ཏིག་དར་གྱི་ཆིན་ཆིང་སྤྲས། དེ་འཁོར་གསུམ་སྐེད་ལ་བཅིང་བ་མས། འཁྱག་རློན་རས་དཀར་བྱིང་བ་ལ། བཟོ་དང་གྲགས་སུ་མ་བྱས་ལ། གོང་ཚན་དངུལ་གྱི་ཕོ་ལོང་བཏབ། དེ་ཡ་མཚན་སྟེང་ནས་གྱོན་པ་མས། ཨར་མ་ཙན་དན་བྱུག་པ་ལ། རིན་ཆེན་སྣ་བདུན་ཕྲ་བཀོད་དེ། འཆིང་བཟུང་གསེར་གྱི་དྲ་བ་ཅན། དེ་ལག་པ་གཡས་སུ་བཟུང་བ་མས། མཚན་ལྡན་རྡོ་རྗེ་ཀ་པཱ་ལ། གསེར་མདོག་བདུད་རྩིའི་བཅུད་ཀྱིས་གང་། ཁོ་བོའི་ཁ་པར་བྱ་སྙམ་ནས། དེ་ལག་པ་གཡོན་དུ་ཁྱེར་བ་མས། གསུམ་སྐུད་ཁྲ་བོ་དོར་གཅིག་གི། ནང་དུ་འབྲས་དཀར་ས་ལུ་བླུགས། ཁོ་བོའི་ཆེ་རྒྱག་བྱ་སྙམ་ནས། ཕྲག་པ་གཡས་ལ་བཀལ་བ་མས། རི་དྭགས་ཁྲི་སྙན་པགས་པ་ལས། མགོ་དང་སྡེར་བཞི་མ་ཉམས་པ། འདི་ལ་ཁོ་བོའི་སྟན་བྱ་སྙམ། ཕྲག་པ་གཡོན་དུ་བཀལ་བ་མས། དེ་རྗེས་གཡས་སུ་ཕར་བལྟས་པས། གསེར་གྱི་སྤང་བོ་ངོས་བཟུང་ལ། བིའུ་ལུག་མང་པོ་ཟས་ལ་བཀྲམ། ཁོ་བོའི་ཕྱུགས་རྫི་བྱ་སྙམ་མས། ཕྱིར་རྗེས་གཡོན་དུ་ཚུར་བལྟས་པས། གཡས་ནས་ཐང་གཙང་མ་ལ། མེ་ཏོག་སྣ་ཚོགས་ཚོན་ཚོགས་བཀྲ། བུད་མེད་མང་པོས་ཕྱག་བྱས་མས། དབུས་མེ་ཏོག་སེར་པོའི་གླིང་ཁམས་ན། ཤིན་ཏུ་འདབ་རྒྱས་གསེར་མདོག་ཅན། པད་མ་སྤུངས་པའི་གདན་སྟེང་དུ། སེམས་དཔའི་སྐྱིལ་ཀྲུང་བཅས་པ་མས། མདུན་དུ་ཆུ་མིག་བརྡོལ་བ་མས། རྒྱབ་ཏུ་འོད་གཅིག་འཁྱིལ་བ་མས། ལུས་ལས་མེ་དཔུང་འབར་བ་མས། སྙིང་ལ་ཉི་ཟླ་ཤར་བ་མས། ཡ་མཚན་རྨི་ལམ་དེ་རྣམས་བྱུང་། ལྟས་དགེའམ་མི་དགེའི་ཁྱད་མ་ཤེས།